རྒྱལ་སྤྱིའི་གསར་འགྱུར་གསན་དགའ་པོ་ཡོད་པའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2026སྤྱི་ཟླ་དང་པོའི་ཚེས་2རེས་གཟའ་པ་སངས་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡིན་པས་ཐུགས་སེམས་ལྷོད་ལྷོད་བྱས་གསན་གཟིགས་གནང་རོགས་གནང་། དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཤིན་ཏུ་ཆེ་བའི་གསར་འགྱུར་དང་པོ་དེ་ག་རེ་འདུག་ཞུས་པ་ན། ཁ་སང་2026སྤྱི་ཟླ་དང་པོའི་ཚེས་1གི་ཞོགས་ཀས་ཀྱི་ཆུ་ཚོད་དང་པོའི་གི་གཡས་གཡོན་དེ་བ་ལ་སུད་སི་ནང་ལ་སྐད་གྲགས་ཤིན་ཏུ་ཆེ་བའི་ཨ་རག་བཏུང་ས་འདི་འདུག་ག་བྷར་ཟེར་བ་ཨིན་སྐད་ནང་ཞུས་པ་ན། ཨ་ཁང་འདི་ནང་ལ་ཡིན་ན་གཞོན་སྐྱེས་མང་པོ་ཅིག་མཉམ་འཛོམས་བྱས་རྗེས་ལོ་གསར་གྱི་སྲུང་བརྩི་བྱས་བསྡད་ཤག་ཟེར་བ། དབྱིན་ཇི་དེ་ཚོ་མཚོན་པ་ཡིན་ན་ཕྱི་ལོའི་ལོ་གསར་དེ་དང་ཡེ་ཤུའི་གི་འཁྲུངས་སྐར་ཁྲིས་མཱས་ཞེས་པ་དེ་ཧ་ཅང་གི་གལ་ཆེ་བའི་གལ་གནད་ཆེ་བའི་དུས་ཆེན་ཅིག་རེད་པ། ལོ་གསར་སྲུང་བརྩི་བྱེད་པའི་སྐབས་སུ་ཡིན་ན་མི་115རྨས་སྐྱོན་ཚབས་ཆེན་ཕོག་ཤག་ཟེར་བ། མི་40ཐམ་པ་འདུག་བྱས་ནས་མེ་སྲེག་སྐོར་ཐེབས་བྱས་གྲོངས་ཤག་ཟེར། དེ་ནས་སུད་སི་གཞུང་གིས་ཡིན་ན་རྒྱལ་སྤྱིའི་གི་གསར་ཁང་ནང་ག་རེ་མཉམ་སྤྱོད་བྱས་སོང་ལབ་ཡིན་ན། མེ་སྐྱོན་ཤོར་སྐྱོག་འདི་འཇིགས་སྐུལ་རིང་ལུགས་པའི་བྱ་སྤྱོད་ཁྱོན་ནས་རང་མ་རེད། ཨར་ཁང་སྐད་གྲགས་ཆེན་པོ་སྤྲོ་སྐྱིད་ཁང་དེ་སུད་སི་གི་ས་ཆ་ཁྲན་སི་མོན་ཊ་ན་ཞེས་པའི་ས་ཆ་དེ་ལ་འདུག་ཟེར་བ། ཨར་ཁང་དེ་མཚོན་པ་ཡིན་ན་ཨ་རག་བཏུང་ས་གཅིག་པོ་མ་རེད་ཤག་རི་སོར་ཊི་ཟེར་བ་སྤྲོ་སྐྱིད་ཁང་ཅིག་རེད་ཤག་ཟེར་བ། སྤྲོ་སྐྱིད་ཁང་དེ་ལ་ཡིན་ན་ཕོ་གསར་མོ་གསར་ཧང་སང་མང་པོ་འཛོམས་རྗེས་མེ་སྐྱོན་བྱུང་བ་རེད་ཟེར། མེ་སྐྱོན་བྱུང་ཡས་དེ་ཁོང་ཚོས་ཤོག་སྦག་ལོ་གསར་གྱི་ཤོག་སྦག་སྤར། དེ་ནང་བཞིན་གྱི་ཡང་ལ་སྤར། དེ་ནས་ཤམ་པིན་ལབ་ཞིག་འདུག་ག་ཨ་འདྲ་དཀྲུག་དཀྲུག་བཏང་བྱས་གནམ་ལ་གཏོར་གྱི་འདུག་ག་དེའི་གཏོར་སྐྱོག་གི་ནང་ལོགས་ལ་གེས་ཟེར་བ་རྫས་ཡོད་མ་རེད་པས། འོང་དེ་མེ་ཆེར་བཏང་ཡ་ཡོད་རེད་པ། དེ་ཨ་རག་ལས་དེ་མེ་ཤོར་ཡས་ཀྱི་དེ་འདུག་ག་རྫས་འགྱུར་ཞིག་འདུག་ག་དེའི་ནང་ལོགས་འོང་དེ་རྐྱེན་བྱས་ཡིན་ན་མེ་ཆེན་པོ་ཤོར་བ་རེད་ཟེར། ད་ལྟ་ཨར་ཁང་དེའི་ནང་ལོགས་ཀྱི་ཐོག་ཁའི་སྒང་ལ་གློག་བྱས། གཟུགས་ལ་དགའ་སྐྱོ་གི་ཁྲ་ཡོལ་དང་སྙིང་རྗེ་མོ་ཅིག་བཟོས་བཞག་ཡོད་རེད་པ། རྫིག་པོ་བཟོས་བཞག་རྒྱུ་དེ་ཚང་མ་ལ་མེ་སྲེག་ཐེབས་རེད་ཟེར། སྟབས་མ་ལེགས་པ་ཅིག་ལ་མི་40ཞིག་གྲོངས་འདུག་ག་མེ་སྲེག་སྐོར་ཐེབས་འདུག་ག་མི་115དེ་ཡིན་ན་རྨས་སྐྱོན་ཚབས་ཆེན་ཕོག་ཡོད་རེད་ཟེར་བ། འོང་དེ་དེ་རིང་གི་གསར་ཁང་ནང་ལ་སུད་སི་ནང་ཡོད་པའི་གཞོན་སྐྱེས་མང་པོ་ཞིག་ངུས་བྱས་རེད་པ། ཁོ་རང་ཚོས་ད་མེ་ཏོག་བཞག་ཡ་ཞུ་བ་ཨར་ཁང་དེ་སྐུ་འདྲ་དེ་བ་ལ་གདུང་སེམས་མཉམ་སྐྱེད་བྱས་ཡ་འདུག་རེད་པ། མི་40གྲོངས་སྐྱོག་ཞིག་འདུག་ག་གྲོངས་སྐྱོག་དེ་ཡིན་ན། ཞེད་སྣང་ཚ་པོ་ཞེ་པོ་ཚིག་བཞག་ཟེར་བ། མེ་དེ་ད་ག་བ་མ་གཏོགས་ད་ཧང་སང་གི་ཆེན་པོ་ཅིག་ཡོད་ཙང་མི་དེ་ཚོ་ཚིག་བྱས་ནང་མི་དེ་ཚོས་སོ་སོའི་གི་སྤུ་གུ་ད་ཨའི་ཌེན་ཊི་ཕའི་ཟེར་འདུག་གས་སུ་ཡིན་མིན་ཧ་གོ་མ་གོ་ཡ་བྱུང་བ། འོང་དེ་བརྟག་དཔྱད་བྱེད་དང་བྱེད་བཞིན་པ་རེད། ད་ཆུའི་རྣམ་པ་དེ་བལྟས་པ་ཡིན་ན་དཔེ་ཚིག་བྱས་ངོ་སྐོར་ཤེས་མེད་སྐྱོ་ཆགས་ཤག་ཟེར། ད་DNAལ་བྱུང་བ་རིགས་རྒྱུད་ཅིག་འོང་དེ་བརྟག་དཔྱད་བྱས་པ་དཔྱད་བྱས་ན་མ་ཧ་གོ་ས་མ་རེད་ཟེར། སུད་སི་གི་ཨེམ་ཆི་ལགས་ཀྱིས་ག་རེ་གསུངས་འདུག་ལབ་ཡིན་ན། རྨས་སྐྱོན་ཚབས་ཆེན་ཕོག་སྐྱོག་ནང་ལོ་15བྱེད་སྐྱོག་གི་སྤུ་གུ་འདུག་ཟེར། ལོ་15བྱེད་སྐྱོག་གི་སྤུ་གུ་དེ་ཚོ་ཡིན་ན་ད་ལྟའི་ཆ་ནས་ཞེད་སྣང་ཚ་པོ་ཞེ་པོ་ཅིག་ཚིག་བསྡད་ཤག་ཟེར། ཨིན་སྐད་ནང་ཞུས་ན་third degree burns ཟེར་འདུག་ག་འདི་ག་རེ་འདུག་ལབ་ཡིན་ན་བོད་སྐད་ནང་རིམ་པ་གསུམ་པའི་གི་མེ་སྲེག་ཐེབས་རེད་ཟེར་བ། མེ་སྲེག་འདི་ག་རེ་འདུག་ལབ་ན་ཕྱི་ལོགས་ཀྱི་པགས་པ། ང་ཚོའི་པགས་པ་ཡོད་རེད་པ། པགས་པ་ཚང་མ་ལོ་ཚིག་ཆགས་རེད་པ། དེ་ནང་བཞིན་གྱི་inner skin ནང་ལོགས་ལ་ད་ང་ཚོ་རྒྱུ་མ་གི་པགས་པ་དང་ད་མང་པོ་ཡོད་རེད་པ། པགས་པ་དེ་ཚོ་ཡང་ཚིག་ཡོད་རེད་ཟེར། ནང་ལོགས་ཀྱི་པགས་པ་ག་རེ་ཚུད་འདུག་ལབ་ན་fat ང་ཚོའི་གི་ཚིལ་ལུ་བྱས། མ་སལ་ང་ཚོའི་ཤ་ཡོད་རེད་པ། ནང་ལོགས་ཤ་བྱས། nerves nerves ལབ་ན་རྩ་ཡོད་རེད་པ། དེ་ཚོ་ཚང་མ་ཚིག་བཞག་ཟེར་གྱི་རེད་པ། ཚིག་སྐྱོག་གི་པགས་པ་དེ་ཡིན་ན་དཀར་པོ་ཆགས་ཡ་བྱས། དམར་པོ་ཆགས་ཡ་བྱས། ནག་པོ་ཆགས་ཡ་བྱས། རྒྱ་སྨུག་ཆགས་ཡ་ཆགས་ཀྱི་ཡོད་རེད་ཟེར། དེ་ཚིག་ཡ་མང་ཆགས་པ་ཡིན་ན་ད། འདི་ནང་བཞིན་གྱི་དེ་ཚིག་ཚར་བའི་རྗེས་སུ་ཡིན་ན་སྐམ་སྐམ་པོ་ཆགས་ཡོད་རེད་པ། dry ཟེར་བ་སྐམ་པོ་ཞེ་པོ་ཆགས་ཡོད་རེད་ཟེར། ད་དེ་རྒྱུ་རྐྱེན་ནམ་རྒྱུན་ག་རེའི་རྐྱེན་བྱས་བྱུང་འདུག་ལབ་ཡིན་ན་fire ཟེར་བ་མེ་སྐྱོན་ཤུགས་ཆེན་པོ་ཅིག་བྱུང་བ་ཡིན་ན་ང་ཚོ་དེ་ཚིག་གི་ཡོད་རེད་ཟེར། དེ་ནས་ཡིན་ན་explosion འབར་རྫས་འདི་འབར་བ་ཡིན་ན་ད་ང་ཚོ་third degree burn ལབ་འདུག་ག་ཞེད་སྣང་ཚ་པོ་ཚིག་རེད་ཟེར། རྫས་རིགས་རློན་པ་འདི་བོས་པ་ཡིན་ན་ད་ཤ་ག་ལ་འདི་ཚིག་རེད་ཟེར། ཕྱི་ལོགས་དང་ནང་ལོགས་ཚང་མ་ལོ། གློག་གལ་སྲིད་གློག་གིས་ད་ཚིག་འདུག་ག་འོང་དེ་འདྲ་བྱས་པ་ཡིན་ན་ཕྱི་ལོགས་ནང་ལོགས་ཚང་མ་ཚིག་རེད་ཟེར་བ། འོང་འདི་ཡིན་ན་ཧང་སང་གི་ཞེད་སྣང་ཚ་པོ་བྱས་རེད་པ། པགས་པ་ཚང་མ་ལོ་མར་བཀོག་བྱས་ཡིན་ན་ད་ཚིག་ཚར་སྐྱོག་དེ་བཀོག་བྱས་ཡང་བསྐྱར་བསྐྱར་གསོ་བྱས་ཞུ་བ་ནང་ལོགས་ད་ཚང་མ་ལོ་སྨན་བཅོས་གཤག་བཅོས་ཞེད་སྣང་ཚ་པོ་ཞེ་པོ་བྱེད་དགོས་ཡ་གི་ཉེན་ཁ་ཤིན་ཏུ་ཆེ་པོ་ཅིག་རེད་ཤག third degree ཞེས་པ་དེ་མ་ཎི་པདྨེ་ཧཱུྃ་འདྲ་རེད་ཤག་སུད་སི་ནང་ལོགས་ཡོད་པའི་གཞོན་སྐྱེས་འདྲ་མང་པོ་ཅིག་གིས་ཁོ་རང་ཚོ་ད་མ་ཚིག་སྐྱོག་མེ་སྐྱོན་ནས་ཐར་སྐྱོག་འདྲ་ཡོད་རེད་པ། ཁོ་ཚོས་ག་རེ་བཤད་འདུག་ལབ་ཡིན་ན་ཞེད་སྣང་ཚ་པོ་ཞེ་པོ་ཅིག་འབར་གས་བྱུང་སོང་ཟེར་བ། མེ་སྲེག་ཤུགས་ཆེན་པོ་ཞེ་པོ་ཅིག་ཐེབས་སོང་ལབ་བསྡད་ཤག་དེ་ནང་བཞིན་གྱི་སུད་སི་གི་སྲིད་འཛིན་ཡོད་རེད་པ། President ཁོང་གི་མཚན་ལ་ཡིན་ན་གེ་པར་ག་རེ་པར་མི་ལིན་ལབ་ཞུ་འདུག་ར། ཁོང་གིས་ག་རེ་གསུངས་འདུག་ལབ་ཡིན་ན་སུད་སི་གི་ལོ་རྒྱུས་ནང་ལ་མེ་སྐྱོན་ཤུགས་ཆེ་ཤོས་བརྗོད་པ་ཞེད་སྣང་ཚ་ཤོས་ཅིག་བྱུང་སོང་། དེ་རིང་གི་གནས་ཚུལ་འདི་དེ་འདྲའི་མཉམ་སྤྱོད་གནང་ཤག་ད་ལྟའི་ཆ་ནས་ནི་སུད་སི་ནང་ལོགས་མེ་སྐྱོན་ཤོར་སའི་ཨར་ཁང་ཞིག་འདུག་ག་འོང་དེ་ཉེན་རྟོག་པས་ཨ་ནི་རས་དཀར་པོ་ཅིག་བཀབ་བཞག་ཤག་ཟེར་བ། ནང་ལོགས་ལ་ཨ་ནི་གསར་འགོད་པ་དེ་ཚོ་ཡར་འཛུལ་བྱས་ལྟ་ག་འགྲོ་ཡ་འདྲ་ཁྱོན་ནས་རང་མི་འདུག་ཟེར། ད་ལྟ་BBC་གསར་ཁང་ནང་ཁོ་རང་ཚོས་དེ་འདྲའི་མཉམ་སྤྱོད་བྱས་ཤག་ཞུ་ཡ་ཡིན། སུད་སི་མེ་སྐྱོན་དང་འབྲེལ་བའི། དེ་རིང་རྒྱལ་སྤྱིའི་གསར་ཁང་ནང་སྐད་གྲགས་ཆེ་ཤོས་ཀྱི་གསར་འགྱུར་གཉིས་པ་དེ་ག་རེ་འདུག་ཞུས་པ་ཡིན་ན། BYD་ལབ་ཡ་ཞིག་འདུག་ག་རྒྱ་མིའི་གི་གློག་སྒུལ་གྱི་མོ་ཊ་ཞིག་མི་འདུག་གས། དེ་BYD་ལབ་ཡ་དེ་གི་ཨ་ནི་ཕྱི་མིང་རྒྱས་པ་དེ་ག་རེ་འདུག་ལབ་ན། BYD་ཞེས་པའི་ཚིག་དེ་ཨ་ནི་ཚང་མ་རྒྱས་པ་དེ་ག་རེ་འདུག་ལབ་ན། Build your dream། Build་ལབ་ན་བཙུགས་པ་རེད་པ། Your་ལབ་ན་ཁྱེད་རང་། Dream་ལབ་ན་གཉིད་ལམ། ཁྱེད་རང་གི་གཉིད་ལམ་བཙུགས་ཟེར་བ། ད་དེ་ཡིན་ན་རྒྱ་ནག་གིས་ཁོ་རང་ཚོ་རང་གིས་བཟོས་པའི་གློག་སྒུལ་གྱི་མོ་ཊ་ཅིག་རེད་ཤག་རེད་པ། གློག་སྒུལ་གྱི་མོ་ཊ་དེ་དེ་རིང་རྒྱལ་སྤྱིའི་གསར་ཁང་ནང་སྐད་གྲགས་ཆེན་པོ་ཆགས་དགོས་ཡ་གི་རྒྱུ་མཚན་ག་རེ་འདུག་ལབ་ཡིན་ན། ཨེ་ལོན་མཱ་སི་ཀི་ཊེ་སི་ལ་ཡོད་པ། ཊེ་སི་ལ་གི་ཨ་ནི་སྒང་ལ་ད་མང་ང་བཙོང་ཡ་ཞུ་བ་འོང་དེ་གོ་ལ་ཁྱོན་ཡོངས་ལ་གློག་སྒུལ་གྱི་མོ་ཊ་བཙོང་ཡ་མང་ཤོས་ཅིག་BYD་ལབ་ཡ་དེ་ཆགས་བསྡད་ཡོད་རེད་ཟེར་རེད་པ། ད་དེ་ཨ་ནི་BYD་Build Your Dreams་ཟེར་འདུག་པ། མོ་ཊ་དེ་གློག་སྒུལ་གྱི་སྦག་སྦག་དེ་ཡིན་ན་རྒྱ་ནག་གི་ཨ་ནི་བཟོ་ཚོང་ཁང་ཅིག་རེད་ཤག་ཟེར་བ། ད་དེ་ད་ལྟའི་ཆ་ནས་ཡིན་ན་གོ་ལ་ཁྱོན་ཡོངས་ལ་ཨ་ནི་གློག་སྒུལ་གྱི་མོ་ཊ་བཙོང་ཡ་ཨ་ནི་མང་ཤོས་བྱོས་པ་འོང་དེ་ཆགས་བསྡད་ཤག་གོ་ལ་ཁྱོན་ཡོངས་ལ་རེད་ད། ཨ་ནི་དེ་སྤྱི་ལོ་1995་ལོ་ལ་རྒྱ་ནག་ལ་བཙུགས་རྒྱུ་ཞིག་རེད་ཤག་རེད་པ། BYD་ཞེས་པའི་ཀམ་པ་ནི་དེ་བཟོ་ཚོང་ཁང་དེ། དེ་བཟོ་མཁན་དེ་བཙུགས་མཁན་དེའི་མིང་ལ་ཝང་ཁྲོན་ཧྥུ་ལབ་ཞིག་འདུག་དེ་ཨ་ནི་སི་ཁྲོན་ཡོད་པ། སི་ཁྲོན་ཁྲེང་ཏུའུ་རྒྱ་ནག་ནང་ལོགས་བཙུགས་རྒྱུ་རེད་ཤག་ཟེར་བ། ཨ་ནི་བཟོ་གྲྭ་དེ་ཡིན་ན་དང་པོ་དེ་ཨ་ནི་གློག་གི་བྱས། བེ་ཊི་རི་ཟེར་བ་གློག་བྱས། ཨ་ནི་དེ་ཚོའི་སྒང་ལ་Renewable Energy་ནུས་ཤུགས་དེ་ཡང་བསྐྱར་ཡང་བསྐྱར་བེད་སྤྱོད་བཏང་ཐུབ་ཡ་ཡོད་རྒྱུ་སྒང་ལ་ཨ་ནི་ཁོ་ཚོས་བཙུགས་འདུག་པ། ཡང་95་ལོ་ལ་ཨ་ནི། དེ་ནས་ཨ་ནི་བྱས་ནས་ད་མོ་ཊ་བཟོ་ཡ་འགོ་བཙུགས་བྱས་ཡིན་ན་ད་ལྟའི་ཆ་ནས་ད་གོ་ལ་ཁྱོན་ཡོངས་ལ་ཨ་ནི་སྐད་གྲགས་ཆེ་ཤོས་གོང་ཁེ་པོ་བྱས་རེད་པ། རྒྱ་མིའི་ཅ་ལག་རེད་པ། ཡང་ཊེ་སི་ལ་ཡིན་ན་གོང་ཆེན་པོ་ཡིན་ས་རེད་པ། BYD་ལབ་ཡ་དེ་མོ་ཊ་གཅིག་པོ་མ་རེད་ཤག་རེད་པ། དེའི་ནང་ལོགས་ལ་ཨ་ནི་བྷ་སི་ཡོད་པ། BYD་Electric Cars་ཟེར་འདུག་བྷ་སི་ཟེར་འདུག་མོ་ཊ་ཡང་སྤྱི་སྤྱོད་རླངས་འཁོར་ཡང་བཟོ་འདུག་ཟེར་བ། དེ་ནང་བཞིན་Trucks་ཅ་ལག་ཆེན་པོ་སྐྱེལ་ཡ་ཡོད་པ། ཨ་ནི་གློག་སྒུལ་གྱི་ཅ་ལག་ཆེན་པོ་སྐྱེལ་སྣུམ་བླུགས་མི་དགོས་དེ་འདྲ་ཡང་བཟོས་ཤག་ཟེར་བ། དེ་ནས་མོ་ཊ་ཡང་མང་པོ་ཞིག་འདུག་དབྱེ་བ། BYD་ཞེས་པ་འདི་ནི་བཟོ་ཚོང་ཁང་གིས་ཁོ་རང་ཚོས་ཀྱིས་ག་རེ་བཤད་འདུག་ལབ་ན། ཁོ་ཚོའི་གི་མོ་ཊ་འདི་ཡིན་ན་Highly Safety་ཟེར་འདུག་བ། བདེ་འཇགས་སྒང་ལ་ཧང་སང་གི་དོ་ནན་པོ་ཅིག་བྱེད་བསྡད་ཡོད་ཟེར་བ། Long Life་ཨ་ནི་མོ་ཊ་གཅིག་ཉོས་ཚར་བ་ཡིན་ན་རྒྱུན་རིང་པོ་བཏང་ཐུབ་ཡ་ཅིག་བ། ལོ་མང་པོ། དེ་ནས་Lower Fire Risk་མོ་ཊ་གློག་སྒུལ་གྱི་མོ་ཊ་དང་སྦག་སྦག་མང་ཆེ་ཅིག་ང་ཚོའི་གསར་ཁང་ནང་མཐོང་ཡ་བྱས་པ་ཡིན་ན་མེ་སྲེག་ཐེབས་ནང་ལོགས་མེ་འཚིག་ཡས་སོགས་དང་མང་པོ་འབར་གས་བྱུང་བྱེད་ཀྱི་འདུག་བ། ཡིན་ནའི་ཁོང་ཚོས་འདི་མེད་ཟེར་བ། ཨ་ནི་འདི་མི་ལ་བདེ་འཇགས་སྒང་ལ་ཨ་ནི་དོ་ནན་པོ་བྱས་ཡོད་ལབ་བསྡད་ཤག་གལ་ཆེ་ཤོས་དེ་ཡིན་ན་Clean Energy་ཟེར་གྱི་འདུག་བ། ནུས་ཤུགས་འདི་གཙང་མ་གཙང་རྐྱང་། ང་ཚོ་སྣུམ་གྱི་མོ་ཊ་དང་སྦག་སྦག་དེ་ཚོ་དུ་བ་ག་ཚོད་ཐོན་སླེབས་འདུག་རེད་བ། ཨ་ནི་དུ་བ་མེད་སྐྱོ་བྱས། ཨ་ནི་སྐད་མེད་སྐྱོ་བྱས་རེད་བ། སྒྲ་འདྲ་འདྲ་མ་འདྲ་པབ་ཏོད་ཏོད་ལ་འདི་མེད་པ་བྱས། འོང་འདི་འདྲ་ཁ་ཁུ་སིམ་པོ་ཅིག་ཡོད་རེད་ཟེར། གོ་ལའི་ནང་ལོགས་ལ་ལུང་པ་ག་པ་ག་པ་ལ་བཙོང་གི་འདུག་ལབ་ཡིན་ན་རྒྱ་ནག་ནང་ལོགས་ལ་ཨ་ནི་གློག་སྒུལ་གྱི་མོ་ཊ་དང་སྦག་སྦག་ཧང་སང་གི་དང་དོད་ཆགས་བསྡད་ཡོད་རེད་བ། གཅིག་ནས་གོང་ཆུང་ཆུང་བྱས། གཉིས་ནས་སྣུམ་དེ་ཚོ་བླུག་ཡ་ལ་གོང་ཆེན་པོ་རེད་བ། བེ་ཊི་རི་ཟེར་བ་གློག་བླུག་དུས་ཙམ་པ་གོང་ཆུང་ཆུང་བྱས། འོ་དེ་འདྲ་སོང་ཙང་ཡིན་ན་མི་མང་པོ་ཅིག་གིས་ཉོ་ཡ་འགོ་བཙུགས་ཀྱི་རེད་ཟེར། ད་རྒྱ་ནག་ནང་ལོགས་ལ་ཧང་སང་ཉོ་གི་རེད་ཟེར། ནས་ཡུ་རོབ་ཁྱོན་ཡོངས་ལ་རེད་བ། ཨ་ནི་མང་པོ་ཅིག་གིས་ཉོ་གི་རེད། དེ་ནས་ཨིན་ཌི་ཡ་རྒྱ་གར་ནང་ལོགས་ལ་BYD་ལབ་ཡ་དེ་དང་དོད་བྱེད་བསྡད་ཡོད་རེད་ཟེར། South East Asia་ལྷོ་ཤར་ཨེ་ཤི་ཡ་ནང་ལོགས་ལ་མང་པོ་ཅིག་ཉོས་བསྡད་ཤག Middle East་དཀྱིལ་ཤར་གྱི་ལུང་པའི་ནང་ལ་མང་པོ་ཅིག་ཉོས་བསྡད་ཤག Latin America་ལ་ཞུ་བ་འོ་དེ་ལ་མང་པོ་ཅིག་ཉོས་བསྡད་ཤག་ཨ་ཧྥི་རི་ཀ་ཡོད་པ། ཨ་ཧྥི་རི་ཀ་མི་རིགས་ནག་པོའི་ལུང་པ་ལ་ཨ་ནི་མང་པོ་ཞེ་པོ་ཅིག་ཉོས་བསྡད་ཤག BYD་ལབ་ཡ་དེ་རྒྱ་ནག་གི་ཁྲོམ་ར་བྱས། རྒྱལ་སྤྱིའི་གི་ཁྲོམ་ར་ནང་ཡག་པོ་ཆགས་ཡ་དེ་རྒྱ་ནག་གཞུང་གིས་དེ་ལ་ཧང་སང་གི་རྒྱབ་སྐྱོར་ཅིག་བྱེད་བསྡད་ཡོད་རེད་ཟེར་བ། གོང་ཆུང་ཆུང་སོང་ཙང་ཡིན་ན་ཁོ་ལ་འགྲན་རྩོད་བྱེད་མཁན་ཡང་ཧང་སང་གི་ཉུང་ཉུང་ཡོད་རེད། ད་ལྟ་ཊེ་སི་ལ་ལབ་ཡ་དེ་གི་རྨང་གཞི་ཇོ་མར་པའི་མོ་ཊ་གོང་ཆུང་ཤོས་Model 3 Standard་ལབ་ཞུ་འདུག་ར། དེ་ལ་ཨ་རིའི་ཌོ་ལར་36990་རེད་ཟེར། ཡིན་ནའི་BYD་ལབ་ཡ་དེ་ཨ་ནི་Dolphin Surf་ལབ་ཞུ་འདུག་ར། འོང་དེ་ལ་23000་རེད་ཟེར། US ཌོ་ལར་ཟེར་བ། ཁྲི་གཅིག་ཞིག་སྐོར་མང་། ཁྲི་གཅིག་ལས་མང་ཨ་ནི་གོང་ཚད་ཁྱད་པར་འདུག་ག་འོང་དེ་རྐྱེན་བྱས་ཡིན་ན་ཨ་ནི་BYD་ལབ་ཡ་དེ་མི་མང་པོ་ཅིག་གིས་ཉོ་ཡ་བྱུས་པ། འོང་དེ་འདྲས་ཀྱི་ཨ་ནི་གནས་ཚུལ་ཞིག་འདུག་ཞུ་ཡ་ཡིན། མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་དེ་ཨི་རན་དང་འབྲེལ་བའི་གསར་འགྱུར་ཞིག་རེད་ཤག་ཁ་སང་སྔོན་མའི་བདུན་ཕྲག་འདི་ནང་ལ་གུས་མོས་མཉམ་སྤྱོད་ཞུས་པ་ནང་བཞིན་ཨི་རན་ནང་ལོགས་ལ་ཨ་ནི་མི་མང་སྒེར་ལངས་ཅིག་བྱས་བསྡད་འདུག་ག་སྒེར་ལངས་བྱེད་དགོས་ཡ་གི་རྒྱུ་མཚན་ག་རེ་འདུག་ལབ་ཡིན་ན་ཁོང་ཚོས་ཨི་རན་གྱི་དངུལ་དེ་མར་ཟག་བྱས་རེད་པ། ཨ་ནི་འཚོ་བའི་འགྲོ་གྲོན་ཡིན་ནའི་ལས་ཧང་སང་ཡ་གི་གོང་ཆེན་པོ་ཅིག་འཕར་བ་མ་ཟད། ཁོང་ཚོ་ལས་མེད་ཅིག་ཆགས་བྱས་ཡིན་ན་གླ་ཆ་ཡང་མེད་པ་བྱས། ཨ་ནི་ཁོང་ཚོའི་ཌོ་ལར་དེ་ཡར་འཕར་བྱས་ཨི་རན་གྱི་དངུལ་དེ་མར་ཟག་བསྡད་འདུག་ག་དེའི་སྒང་ལ་ཨ་རིས་ཨ་ནི་བཀག་སྡོམ་ཅིག་བྱས་བྱས་ བྱས་རེད་བ། ཨ་ནི་ཨི་རན་ནང་ལོགས་དཀའ་ངལ་ཞེ་པོ་འཕྲད་པའི་རྐྱེན་གྱིས་ཡིན་ན་མི་མང་དེ་ཚོ་སྒེར་ལངས་ཅིག་བྱས་བསྡད་ཡོད་རེད་ས། སྒེར་ལངས་དེ་བྱས་པའི་སྐབས་སུ་ཡིན་ན་ཨ་ནི་ཞི་བའི་ཐོག་ནས་སྒེར་ལངས་བྱེད་རྒྱུ་འདི་ཨི་རན་གྱི་གཞུང་གིས་རེད་བ། ཨ་ནི་འདི་ག་ལ་དྲག་གནོན་ཅིག་བྱས་བསྡད་ཡོད་རེད་ས། དྲག་གནོན་བྱས་པའི་རྐྱེན་བྱས་ཡིན་ན་སྲིད་འཛིན་ཁྲོམ་གྱིས་དེ་རིང་གི་རྒྱལ་སྤྱིའི་གསར་ཁང་ནང་ག་རེ་བཤད་འདུག་ལབ་ཡིན་ན། ཨི་རན་གྱི་མི་སེར་གྱིས་ཨ་ནི་ཞི་བདེའི་ཐོག་ནས་སྒེར་ལངས་ཅིག་བྱེད་རྒྱུ་འདི་ལ་ཨ་ནི་གཞུང་གིས་དྲག་གནོན་བྱས་པ་ཡིན་ན་ཨ་ནི་ཨ་རིའི་གཞུང་གིས་ཁ་བཙུམ་བྱས་བསྡད་མེད་ཟེར་བ། འདིའི་སྒང་ལ་ཐེ་བྱུས་བྱེད་ཀྱི་ཡིན། ཇུས་གཏོགས་བྱེད་ཀྱི་ཡིན་ཞེས་བྱས་རྒྱལ་སྤྱིའི་གསར་ཁང་ནང་ལ་ཨ་འདྲ་གསུངས་བཞག་དེ་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། སྲིད་འཛིན་ཁྲོམ་གྱིས་ཨ་ནི་གལ་སྲིད་གཞུང་གིས་ཨ་ནི་ཞི་བའི་ཐོག་ནས་ངོ་རྒོལ་བྱེད་དེ་དེ་ལ་དྲག་སྤྱོད་ཅིག་བྱས་པ་ཡིན་ན་ཨ་རིའི་ངོས་ནས་ཨ་ནི་ཇུས་གཏོགས་བྱེད་ཀྱི་ཡིན། ཐེ་བྱུས་བྱེད་ཀྱི་ཡིན་ཞེས་ནས་ཨི་རན་གྱི་གཞུང་ལ་ཉེན་བརྡ་ཅིག་བཏང་གནང་སོང་ང་། ཉེན་བརྡ་བཏང་དགོས་ཡ་གི་རྒྱུ་མཚན་ག་རེ་འདུག་ལབ་ཡིན་ན། ཨི་རན་གཞུང་གིས་ཨ་ནི་ཞི་བའི་ཐོག་ནས་ངོ་རྒོལ་བྱེད་བསྡད་མཁན་གྱི་མི་དེ་ཚོ་ལ་མེ་མདའ་བརྒྱབ་ཡ་ཅིག་བྱས་རེད་བ། ཨ་ནི་བསད་ཡ་ཡོད་རེད་བ། ངོ་རྒོལ་བྱེད་མཁན་དེ་ཚོ་ལ་དེ་འདྲ་ཅིག་བྱས་པའི་རྐྱེན་བྱས་ཡིན་ན་ཨ་ནི་སྲིད་འཛིན་ཁྲོམ་གྱིས་ཁོ་རང་གི་Truth Social Account ཟེར་དུས་X ཞུས་པ་འོ་འདི་ག་ལ་མཉམ་སྤྱོད་གནང་བཞག་ཟེར་བ། གལ་སྲིད་ཨི་རན་གཞུང་གིས་ཡིན་ན་ཨ་ནི་ཞི་བའི་ཐོག་ནས་ངོ་རྒོལ་བྱེད་མཁན་གྱི་མི་དེ་ཚོ་ལ་མེ་མདའ་བརྒྱབ་ཡ་དང་བསད་ཡ་འདྲ་བྱས་པ་ཡིན་ན་ད་ཨ་ནི་ཨ་རི་གིས་ཡིན་ན་ཁོ་ཚོ་སྐྱེ་བཀག་ལས་ཡིན་གསུངས་བཞག་ཉེན་བརྡ་ཞིག་བཏང་བཞག་ཟེར་བ། གོང་དུ་ཞུས་ཚར་བ་ནང་བཞིན་ངོ་རྒོལ་བྱེད་དགོས་ཡ་དེ་ཨི་རན་ནང་ལོགས་ལ་རེད་བ། ཨི་རན་གྱི་ཨ་ནི་ལོ་རྒྱུས་ནང་ལ་ད་ཉེ་བའི་ཆར་ལོ་རྒྱུས་ནང་ལ་ངོ་རྒོལ་དེ་ཆེ་ཤོས་ཅིག་ཆགས་བསྡད་བཞག་ལ་ནི་ཨ་ནི་དཔལ་འབྱོར་གྱི་ཉམས་རྒུད་ཆེན་པོ་ཅིག་ཕྱིན་བྱས་རེད་བ། དངུལ་མེད་པ་བྱས་ཨ་ནི་economic currency collapse ཟེར་འདུག་པེ་ཤ་ཁོ་རང་མར་རྩ་མེད་ཞེ་པོ་ཆགས་བསྡད་འདུག་འོ་འདི་རྐྱེན་བྱས་རེད་བ། ཨ་ནི་དེ་ནས་ལས་ཀ་མེད་པ་བྱས་ཡོང་འབབ་མེད་པ་བྱས་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་འདུག་འོ་འདི་རྐྱེན་བྱས་ཡིན་ན་ངོ་རྒོལ་བྱས་བཞག་ད་ལྟའི་ཆ་ནས་འདི་Google ནང་ཅིག་ལྟ་དུས་ཙམ་པ་རེད་བ། ཨ་རི་གི་ཌོ་ལར་1 ལ་ཨི་རན་གྱི་ཌོ་ལར་ཨི་རན་གྱི་སྒོར་མོ་ཨི་རན་ནི་རེལ་ན་ཟེར་གྱི་རེད་བ། འོ་འདི་42125ཙམ་རེད་ཤག་རེད་བ། ཧང་སང་གི་ཨ་ནི་པེ་ཤ་འདི་ཨི་རན་གྱི་རྩ་དེ་མར་ཆག་བསྡད་ཡོད་རེད། ཨི་རན་གྱི་དཔལ་འབྱོར་དཀའ་ངལ་འཕྲད་འདི་ཉེ་ཆར་གཅིག་པོ་མ་རེད་ཤག 2018ནས་བྱས་སྲིད་འཛིན་ཁྲོམ་ཁོ་རང་སྲིད་འཛིན་གྱི་གོ་གནས་འདི་ག་དང་པོ་ཡར་ལངས་པའི་སྐབས་སུ་རེད་བ། ཨི་རན་གྱི་ནིའུ་ཀི་ལར་ཨིན་སྐད་ནང་ཞུས་པ་ན་nuclear agreement ཟེར་གྱི་འདུག་ག་རྡུལ་ཕྲན་གྱི་ཨ་ནི་རྡུལ་ཕྲན་གྱི་གྲོས་མཐུན་ཞིག་འདུག་ག་གྲོས་མཐུན་དེ་ཨ་ནི་ཕྱིར་འཐེན་བྱས་པ་རེད་ས། ཕྱིར་འཐེན་བྱས་ཚར་བའི་རྗེས་སུ་ཡིན་ན་ཨི་རན་གྱི་དཔལ་འབྱོར་དེ་ཉམས་རྒུད་འགྲོ་ཡ་གི་ཨ་ནི་འགོ་བཙུགས་པ་རེད། 2018ནས་བྱས་འོང་དེ་འདྲས་ཀྱི་གནས་ཚུལ་ཞིག་འདུག་ཨི་རན་དང་འབྲེལ་བའི། འོ་འདྲ་རེད་ཤག་ཁོ་རང་ཚོ་དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡས་ཀྱི་ལེ་ཚན་དེ་མཇུག་བསྡུ་ཡ་ཡིན། ལེ་ཚན་རྗེས་མའི་ནང་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ཐུགས་ཅག་གནང་རོགས་གནང་། ཞུ་བདེ་སྤྱང་པོ་ཞོགས་ཀས་ཡར་ཤ་ཉེ་ཞོགས་པ་བདེ་ལེགས། དགོང་དག་མར་གཟིམ་ཉལ་གཟིམ་འཇག་སྤྲོ་པོ་གནང་གོ། ནད་མེད་ཚེ་རིང་། གཉིད་ཀྱི་རྨི་ལམ་བཟང་།